འཚམས་འདྲི་བཀྲ་ཤིས་བདེ་ལེགས། སམ་བྷོ་ཊ་གོ་ལ་ཐ་ལའི་སློབ་དགེ་རིག་འཛིན་དབང་མོ་ནས། ལས་ངན་པ་ལས་འབྲས་བུ་ངན་པ་བྱུང་བའི་སྒྲུང་ཞིག་ཤོད་ཀྱི་ཡིན། དེ་ཡང་སྔོན་ཁྱིམ་ཚང་ཞིག་ལ་བུ་སྤུན་གསུམ་ཡོད་པ་རེད། བུ་སྤུན་གསུམ་དེ་ཆེར་ཆགས་པའི་སྐབས་སུ་ཕ་མས་གསེར་མང་པོ་བསྐུར་ཏེ་རྒྱ་གར་དུ་སློབ་སྦྱོང་བྱེད་དུ་བཏང་བ་རེད། ཁོང་གསུམ་པོ་རང་རང་སོ་སོའི་དམིགས་ཡུལ་ལྟར་བུ་རྒན་པས་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱས་པ་དང་། བུ་འབྲིང་བས་བཟོ་རིག་གི་ཐོག་ནས་སློབ་སྦྱོང་བྱས་པ་རེད། བུ་ཆུང་བ་དེ་ལེ་ལོ་དང་རྣམ་གཡེང་ཅན་ཞིག་ཡིན་སྟབས། ཁོས་ལོ་གཉིས་རིང་ལྟད་མོ་སོགས་ལ་རྣམ་པར་གཡེངས་ཏེ། ཨ་ནི་ལོ་གསུམ་པའི་སྐབས་སུ་ལ། ཁོས་རྐུན་མའི་ལག་རྩལ་སྦྱངས་ཏེ་རྐུན་མ་གྲགས་ཅན་ཞིག་ཏུ་གྱུར་པ་རེད། དེ་ནས་བུ་གསུམ་པོ་ལོ་གསུམ་གྱི་རྗེས་སུ་ཚུར་བོད་ལ་སླེབས་པའི་སྐབས་སུ་ཕ་མ་ཚོ་ཤིན་ཏུ་དགའ་ནས་བུ་གསུམ་པོ་ཁྱེད་རྣམས་ཀྱིས་རྒྱ་གར་ནས་སློབ་སྦྱོང་ཅི་ཞིག་སྦྱངས་ཡོད་དམ་ཞེས་སྐད་ཆ་དྲིས་པས། བུ་རྒན་པས་ངས་ཁྲིམས་ཡིག་ཞི་བྱེད་13་སོགས་སྦྱངས་ནས་ད་ལྟ་ང་ཁྲིམས་དཔོན་ཞིག་ཆགས་ཡོད་ཞེས་སྨྲས་པ་དང་། བུ་འབྲིང་བས་བཟོ་རིག་ལེའུ་18་སྦྱངས་ནས་ད་ལྟ་ངས་གསེར་དང་དངུལ་དང་ལྕགས་སོགས་བཟོ་ཤེས་ཀྱི་ཡོད་ཞེས་སྨྲས་པ་དང་། བུ་ཆུང་བས་ངས་རྐུན་མའི་ལག་རྩལ་སྦྱངས་ཏེ་ད་ལྟ་ང་རྐུན་མ་གྲགས་ཅན་ཞིག་ཏུ་གྱུར་ཡོད་ཞེས་སྨྲས་པས། དེ་བུ་ཆུང་བ་དེ་གཏམ་དེ་ཐོས་མ་ཐག་ཕ་མ་ཚོ་ཧ་ཅང་བཞད་དེ། ཁྱེད་ཀྱིས་དེ་ལྟར་བྱེད་མི་རུང་ལ། དེ་ལྟར་གཞན་ལ་ཡང་ཤོད་མི་རུང་ཞེས་སྨྲས་པས། བུ་ཆུང་བས། ཁྱེད་རྣམས་ཞེད་སྣང་བྱེད་མི་དགོས། ངས་རྒྱལ་པོའི་སྐུ་མདུན་དུ་བཅར་ཏེ། རྒྱལ་པོ་ལ་རྐུན་མ་རྐུ་ཆོག་པའི་ཆོག་མཆན་ཞུས་ཆོག་ཞེས་སྨྲས་པ་རེད། སང་ཞོགས། བུ་ཆུང་བས་རྒྱལ་པོའི་སྐུ་མདུན་དུ་བཅར་ནས་རྒྱལ་པོ་ལ་རྐུན་མ་རྐུ་ཆོག་པའི་ཆོག་མཆན་ཞུས་པས་རྒྱལ་པོས། ཁྱེད་ལ་རྐུན་མའི་ལག་རྩལ་འགྲན་ཟླ་བྲལ་བ་དེ་ལྟར་ཡོད་ན། ངའི་སྔས་མགོའི་རྐང་སྟེང་གི་ཁ་ལུད་བླུགས་སའི་གསེར་གྱི་བུམ་པ་འདི་ཉིན་གསུམ་གྱི་ནང་དུ་རྐུ་ཐུབ་ན་ཁྱོད་ལ་ཆད་པ་མི་གཅོད་ཞེས་སྨྲས་པ་དང་། བུ་དེ་ཡང་དེ་ལྟར་བྱེད་རྒྱུའི་ཁས་ལེན་བྱས་པ་རེད། རྒྱལ་པོས་གསེར་བུམ་སྲུང་མཁན་སྐུ་སྲུང་མང་པོ་བཞག་ན་ཡང་། ཉིན་དང་པོ་དང་གཉིས་པར་བུ་དེ་རྐུན་མ་རྐུ་རུ་མ་ཕྱིན། ཉིན་གསུམ་པའི་ནམ་ཕྱེད་ཙམ་ལ་བུ་དེས་སྨྱུག་མ་རིང་པོ་ཞིག་གི་ཚིགས་ཏོ་རྣམས་ལྕགས་ཐུར་གྱིས་བཤངས་ཏེ། དེའི་སྣེ་མོར་ལུག་གི་གང་བུ་རློན་པ་ཞིག་བཏགས། དེ་ཁྱེར་ཏེ་རྒྱལ་པོའི་ཕོ་བྲང་ཕྱོགས་སུ་ཕྱིན་པ་རེད། རྒྱལ་པོའི་ཕོ་བྲང་གི་ལྟག་རྒྱབ་ནས་ཡར་ཐོག་ཁར་འཛེགས་ཏེ་རྒྱལ་པོའི་གཟིམ་ཆུང་སྟེང་དུ་སླེབས་པའི་སྐབས་སུ། དེར་སྐར་ཁུང་ཞིག་ཡོད་པ་དེ་ནས་མར་བལྟས་པས། རྒྱལ་པོ་དང་བཙུན་མོ་སྐུ་སྲུང་བ་རྣམས་གཉིད་ལ་ཡུར་བ་མཐོང་སྟེ། བུ་དེས་སྐར་ཁུང་ནས་སྨྱུག་མ་རིང་པོ་དེ་མར་བཏང་སྟེ། ལུག་གི་གང་བུ་རློན་པ་དེ་རྒྱལ་པོའི་གསེར་བུམ་དེའི་ནང་དུ་བཅུག་སྣེ་གཞན་དེ་ནས་ཕུ་བཏབ་པས་སྣེ་དེ་བཀག་དེ་ཡར་འཐེན་ནས་བུམ་པ་ལེན་ཐུབ་པ་བྱུང་བ་རེད། སང་ཞོགས་རྒྱལ་པོ་གཉིད་སད་པའི་སྐབས་སུ་རྒྱལ་པོས་གསེར་བུམ་དེ་བརྐུས་ཚར་བ་ཤེས་ནས་རྒྱལ་པོ་ཧང་སངས་ཧོན་འཐོར་ཏེ་སྐུ་སྲུང་བ་རྣམས་བཀུག་ནས། རྐུན་མ་དེ་ད་ལྟ་ཉིད་དུ་ངའི་རྩར་བཀུག་ཤོག་ངས་དེ་ལ་སྲོག་ཐོག་གཏོང་རྒྱུ་ཡིན་ཞེས་སྨྲས་པ་དང་། དེའི་སྐབས་སུ་བུ་དེའི་གཅེན་པོ་རྒྱལ་པོའི་སྐུ་མདུན་དུ་བཅར་ནས་རྒྱལ་པོ་རིན་པོ་ཆེ། རྒྱལ་པོ་ཉིད་ཀྱིས་གསེར་བུམ་དེ་རྐུ་ཆོག་པའི་ཆོག་མཆན་གནང་བ་ཡིན་གྱི། ངས་རྒྱ་གར་དུ་ཁྲིམས་ཡིག་ཞི་བྱེད་13་སྦྱངས་པ་ཡིན་པས། རྒྱལ་པོའི་ཁ་དན། རྒྱལ་པོས་སྨྲ་བ་ལན་གཅིག་སྨྲས་པ་ལས་རྒྱལ་པོའི་ཁ་དན་ཚིག་ལ་མི་གནས་ཞེས་པ་དེ་ཅི་ཡང་འཁོད་མི་འདུག་རྒྱལ་པོས་དེ་ལྟར་མཛད་ན་རྒྱལ་པོའི་ཁྲིམས་ལུགས་དང་ཡུལ་གྱི་ཁྲིམས་ལུགས་རྣམས་ཞིག་སྟེ་དེ་ལ་བརྩི་སྲུང་བྱེད་མཁན་མི་ཅི་ཡང་མི་འབྱོར་ཞེས་སྨྲས་མ་ཐག་རྒྱལ་པོས་གཏམ་དེ་ཐོས་ནས་རྒྱལ་པོས་ཁ་སྐྱེངས་ཏེ་རྒྱལ་པོ་ངོ་ཚ་ནས་རྒྱལ་པོས། ཡིན་ན་ངས་རྐུན་མ་དེ་སྲོག་ཐོག་གཏོང་རྒྱུ་མིན་ཞེས་སྨྲས། འོན་ཀྱང་། ཕྱིས་སུ་རྐུན་མ་བརྒྱབ་ན་ངས་དེའི་ལག་པ་བཅད་དེ་ཡུལ་དེ་ནས་རྒྱང་འབུད་གཏོང་རྒྱུ་ཡིན། དེ་ནི་རྒྱལ་པོའི་སྨྲ་བ་ལན་གཅིག་ཡིན་ཞེས་སྨྲས་པས། རྐུན་མ་དེ་ཡང་ད་ནས་བཟུང་སྟེ་རྐུན་མ་རྐུ་རྒྱུ་མེད་པའི་དམ་བཅའ་བཞག་པ་རེད། མཐར་བུ་ཆུང་བ་རྒྱ་གར་དུ་སློབ་སྦྱོང་སྦྱངས་པས་དགོས་པ་ཅི་ཡང་མ་བྱུང་བར་མཐའ་མ་རང་གི་སྲོག་ཀྱང་ཤོར་རྒྱུའི་ཉེན་ཁ་བྱུང་བ་རེད། ཐུགས་རྗེ་ཆེ།